ནས་ཡོད། ད་དེ་ལྟ་བུའི་སེམས་ལ་ཐེ་ཚོམ་ཏོག་ཙམ་ཡོད་པ་ཐམས་ཅད་ཀྱི་ཐེ་ཚོམ་དེ་ཐེ་ཚོམ་ཅན་རྣམ་རྟོག་དེ་ཕར་བཞག་དེ་ལྟར་གྱི་རྣམ་རྟོག་མཐོང་མཁན་ཤེས་པ་གསལ་བོ་དེ་ཧ་གོ་ན་འགྲིག་གི་ཡོད་རེད། དེ་གཅིག་པོ་བཟུང་ན་དེ་ང་གཏམ་རྒྱག་མེད་པ་བློ་ལ་ཞོག་དང་། གཏམ་རྒྱག་མེད་པ་དེ་མ་ཡེངས་པ་རེད། མ་ཡེངས་པ་དེ་སྒོམ་བྱས་ནས་བསྡད་ཡོད་མ་རེད། དེ་དྲན་ཤེས་བག་ཡོད་དེ་བཟུང་དེ་ནས། ཤེས་པ་གསལ་བོ་དེ་དྲན་ཤེས་དེ་ཡོད་ཚ་ནས་དེ་ནི་བཏང་གི་ཡོད་མ་རེད། བཞག་དགོས་ས་ན་སྒོམ་དགོས་ཡོད་མ་རེད། གཏམ་རྒྱག་མེད་པ་དྲན་ཤེས་ལ་འདུག་ཡོད་རེད། དེ་གཏམ་རྒྱག་མེད་པ་དེ་སེམས་དེ་གཏད་སོ་གང་ཡང་ཡོད་མ་རེད། རང་བཞིན་གྱིས་ད་སེམས་མ་ཡེངས་པ་དགོས་བསམ་དེ་འདི་དགོས་བྱེད་དགོས་ས་གཏད་སོ་མེད་པ་དེ་རང་བཞིན་གྱིས་ས་ཆ་ཆེ་བོ་ཆགས་བསྡད་ཡོད་རེད། དེ་དེ་རང་གི་ཡེ་ཤེས་ཀྱི་གོ་བ་འགྲོ་ཆགས་ཐུབ་མ་ནི་སེམས་ཁོ་རང་རང་བཞིན་དེ་སེམས་ལ་གཏད་སོ་མེད་དེ་དེ་ཟབ་ཆེན་ཡིན་ཏེ་སེམས་ཁོ་རང་རང་བཞིན་ས་ཆ་ཆེན་པོ་རེད་དེ། ས་བ་དེ་ན་སྟོང་པ་ཉིད་རྒྱ་ཆེན་པོ་དེ་ནམ་མཁའ་འདྲ་བོ་ད་རང་ལབ་ཡོད་རེད་བ་དེ།